ཨ་ནི་དེ་རིང་ད་དེ་རིང་ལབ་ར་ད་ཉི་མ་གཉིས་གསུམ་ཙམ་སོང་ང་ད་ཀོ་ལི་གྷལ་ཅིག་ག་ལ་གཞིས་ཆགས་ནང་ལ་སླེབས་ཡོད། དེ་རིང་བརྙན་ཐུང་འདི་ག་རེ་ག་ལ་བཟོ་ངེས་འཕྲོས་ལབ་ན། སོ་མོ་གི་ད་ཚལ་ཞིང་ནང་ལབ་ར། ཨ་ནི་ཚལ་དང་ཨ་ནི་ཤིང་ཏོག་རིགས་ཁ་ཤས་བཏབ་ཡོད་རེད། ང་འོ་འདི་སྟོན་ངེས་ཤུགས་ཆེན་པོ་འགྲོ་སོང་ར་དེ་རིང་། སོ་མོ་ལགས་ཕེབས་ཤོག་དང་ཤོས་ཁོ་ར་ཁྱོད་རང་ཚོ་གི་སི་གི་དེ། ག་རེ་དེ། མིན་ཊི་རྒྱག་རྩིས་བཏབ་ཡོད་ར། Oh my god. མིན་ཊི་གོ། མིན་ཊི། ཨ་ལེ་འོ་དུ། པུ་ཏི་ན། དྲི་མ་ཞིམ་དེ། ཀོ་ཅིག་ཅིག་ཀོ་ལོ་མ་ཁོ་ར་ཏིས་ལོག་ཡོད་དེ་འདི་ཚང་མ་རེད། ཨ་ལེ་འོ་དུ། ད་འདི་ཚོ་མ་རེད་ད་ཡང་། ཕ་གི་འདི་ཚོ་མ་རེད་འདི་ཚོ། དེ་འདི་ཏིས། འོ་འདི་རེད་ཕ་གི་འདི་ཆེ། བཟོ་ལྟ་ཏག་ཏག་ཧ་གོ་ད། ཝ། ག་འདི་ཅོར་ཨ་ལེ་ཏིས། པུ་ཏི་ན་ཨིན་འདི་ཞིག་དེ། ད་དྲི་མ་ཞིམ། ཨ་མ། མངར་ཟས་དྲི་མ་ཞིམ་ཐལ། ཁྱོད་དྲི་མ་ནུ། ད་ཤོག་ཇུས་ཟས་དེ་འདྲ། གུ་ཤིམ། ཨ་ད་ད། གུ་ཤིམ་དེ། གུ་ཤིམ་ལ་ནི་ཤུ་གར་ཁེན། འདི་ད་འདི་ག་དུས་གཏུག་པོ་འདི། དེ་མ་འདི་ཆེ་ཤོས་རེད་དེ། འདི་ཆེ་ཤོས་རེད། འདི་ཆེ་ཤོས་རེད། སྦོམ་པོ་འདི་ཟས་རེད། འདི་ཇུ་ནས་ནི་ད་སྦོམ་པ་སྦོམ་པ་སྦོམ་པ་ལན་ཐིན། ཨ་ལེ། དང་ཤོས་འདི་ཟས་རེད་ལ། ཨ་ལེ་དེ། ཨ་འདི། འདི་འགྲམ་གོ་ལ་ཁྱོད་རང་སི་ད། ཨ་འདི་ད་སྐད་གྲགས་ཆེན་པོ། སི་པེ་སི་པེ་དེ་ཞིམ་མདོག་ཁ་ཆ་ཀེ་ཤི། མང་མང་། མང་མང་འོ་ནི་རེད་ཤི། དེ་སེ་ལ་རི། ཨོ་དེ་སེ་ལ་རི་ཞིམ་ཟས། Oh my god. འདི་ཁ་ལག་ནང་བླུགས་ཞིམ་པོ་ད་སེ་ལ་ཌི། སེ་ལ་རི་དེ་མ་མ་ཡོད་ཁོར་གྱི། ཨ་འདི་སྡོང་པོ་དེ་སུ་མོ། མོ་སམ་པི། མོ་སམ་པི་སྡོང་པོ། ཤིང་ཏོག་རོ། མོ་སམ་པི་སྡོང་པོ་ཧོ། ལོ་ཧོང་ད། ད་འདོད་ཅིག་འདུག་སྟེ་མོ་སམ་ཨ་གྲོ་ལི་གཞན་པ་ཅིག་འདུག་སྟེ། དེ་ནས་ཚུར་ལི་ར། དེ་ལ་ཡག་པོ་བྱེད་སྲིད་ད་ར་དེ། ཨ་ད་ར། ཨ་ལེ་ཨ་ད་ར་གར་ལིག་ཨ་ཇིན་ཇར་ཇིན་ཇར། ཇིན་ཇར། དེ་དེ་སན་མ་ཐུ་ར་དེ་གང་ཟག་ཨ་ད་ར་ཇིན་ཇར། ད་ཁོང་ནི་དེ་ལས་ལྷག་ག་ཨོར་གེ་ནིག་ཡོད་མ་རེད་ད། དེ་ས་དེ་གང་ཟག་ཚང་མ་ད་དེ་བ་ཚང་མ་ངོ་ན། གང་ཟག་ས་དེ་ལུམ་པ་སོས། ཇིན་ཇར་ཅིག་བཀོག་བ་སོ་མོ། འདི་དེ་འདི་ཁོ་ན་འགྲོ་དེ། ཨེ་འདྲ། འདི་མང་དྲགས་ཨ་མ་ད་དེ། འདི་ག་ཤི། བེད་ས་ན་འདི་དེ། དེ་ཨ་མ་མང་དྲགས་ད། མང་དྲགས་ད། དེ་དེ་ཨ་མ་དེ་ཆེན་པོ་ཆེན་པོ་དེ་འདི། ཨོ། འདི་བ་ཁོར་འདུག་ད་ད། དེ་དེ་དུ་ཧ་མེད་ད། ཨོ། དེ་དེ་དེ་ཨ་ལེ། དེ་འདི་འདུག་ད་དེ་ཁོ་ན་འདི་གང་ཟག་ཁུ་རེད། མ་འདི་བ་ལ་འདྲེ་བཀྲམ་ཡོད་ར་ཁོ་ར་རེད། ང་ཏུ་མེད་ད། ཨེ་ཀི། ཁོ་ར་ཁོ་ར་ཀི་ར། ཏི་ས་སོ་མ་ངས་ཆུ་འདྲེ་སུ་སུ་སི་པྲེ་ཌི་ཆིན་ཀེ་འགྲོ་ཏི་སྐོར་ངས་ཅིག་ཆུ། ཨོ་ཀེ། ཨོ་ཁྲག་སི་འདུག་ཡ་ད་འདི་བ་ལ་པུ་ར་ཐུན་ཡོད་ར། ཨོ་དེ། ཨོ་དེ། ཝའོ་དེ། ད་དྲི་མ་ནོ་དེ་ལམ་སང་དྲི་མ། རེད་སི་ཊོང་ཡོད་ར་ད་དེ། དྲི་མ། ད་དེ། ས་སྐབས་ཤ་ཡང་དེ་ཡིན་དེ། ས་ལ་འཇག་སྐབས་དགོས་རེད། ད་ད། གཅིག་པོ་ཡིན། དེ་ཡང་ན་ས་ས་ས་ད་ དེ། ཨ་མ་ཇིན་ཇར་ལེ་མོན་ཊི་ལམ་སང་ཟོས་རེད་ད། ཞིམ་དྲགས། དེ་ན་དེ་མཉམ་དུ་བྱས་ནས། ས་ཡི་ས་ཡི་དེ་བྲོ་བ་མཉམ་དུ་སླེབས་ཤག་དེ་ད་ང་ཚོ་ཁ་སང་འདི་བཀོལ་ཚར་རེད་ཁར་ས། ཁ་སང་ང་ཚོ་དེ་འདི་ཁར་ས། ཇིན་ཇར་རེད་ཁ། ཀཊ་ཀཊ། སྐྱུར་རྩི། ཨ་སྐྱུར་རྩི་ཁོ། ཁ་སང་ང་ཚོ་དེ་ལ་སྐྱུར་རྩི་བཏབ་ཡོད་ར། ད་ཁ་སང་སྐྱུར་རྩི་ཚོ་བཀོལ་ད། ཁོ། སྐྱུར་རྩི་བཀོལ་ཚར་རེད་ད་ཁ་ཤས་ཤིག་མཐོང་ང་འདུག་དེ་ལ། དེ་སྐྱུར་རྩི་དེ་གཅིག་པ། ཨོ་དེ་ཁ་སང་སྐྱུར་རྩི་འདི་ཚོ་དེ། ཁ་སང་སྐྱུར་རྩི་དེ་འདི་ཚོ་ངས་བཀོལ། འདི་ཚོ་སྐྱུར་རྩི་བཀོལ་ད། ད་དེ་ཁ་ཤས་ད་འདི་ལྷག་ད། གཏུབ་རེད། ང་ཚོ་མོག་མོག་ནང་བླུགས་ཡིན་པ། ཨ་འདི་ཤུ་ད། གོ་ཏོ་ད། ཁ་ཏི། ལག་འགྲོ་རེད། ཚང་མ་ལག་འགྲོ་ད་གཞིས་ཆགས་ལ་ན་ར། ཀེ་ལ་སྡོང་པོ་ད་ཡོད་པ་ནང་མང་ཆེ་ལ། ཨ་ནི་ཨམ་རུ་སྡོང་པོ་ཡོད་པ། ངང་ལག་ཨ་ནི་ངང་ལག་ཆེ་ཨ་ནི་པ་པ་ཡ། ཨ་ནི་སེ་འབྲུ། ཨ་ནི་ཨམ་རུད། ཨ་བ་ཁ་ཌོ། ད་ཨ་བ་ཁ་ཌོ་གོ། དཔེར་ན་ཆ་བཞག་ན་དེ། ངང་ལག་ངང་ལག་དེ་འདྲའི་སྐྱོ་བ་རེད། ད་སོ་མོ་གི་འདི་ངས་ང་ལ་འགྲེལ་བཤད་རྒྱག་ལ། ཨེ་འདྲའི་ལོ་མ་རེ་རེ་ཁ་ཕྱེ་དུས་ར། ཨེ་འདྲའི་རེ་རེ་སྐྱེས་ལན་པ་སོ་མོ། རེ་རེ། ལོ་མ་འདི་ཁ་ལི་ཁ་ཤས་དེ་ག་ལ་ཚོ་འདི་སྐོར་འདི་ཚེ་ཟེར་གི་འདུག་ཨ་ལས་འདི་ཟེར་གི་རེད། ད་ཡིན་ནའི། འདི་སྡོང་པོ་འདི་སྐྱེས་ཚར་ན་ཨེ་སྡོང་པོ་འདི་འཕྲོ་བརླག་ར་འདི་གཏུབ་པས། གཏུབ་པས། འདི་ཚོ་ཁོ་རང་བེ་བི་འདི་སྐྱེ་དང་། འདི་ཡོད་ན་ཁོ་རང་འདི་ཤི་ཏེ། ཁོ་ཅི་སྐྱེ་དེ། ཁོ་ཆིན་ཅི་སྐྱེ་ལི་ད། ཨ་ལས་འོང་འདུག་ད་འདི་སྡོང་སྐྱེ་ལ་འདི་ང་ལ་འདི། ཨ་འདི་བེད་སྤྱོད་བཏང་ནས་འདུག་དེ་པི་ལེཊ། ཨ་བོ་ཀ་ཌོ་ད་མཇུག་མ་སྐྱེ་ཡོད། ཨ་བོ་ཀ་ཌོ་ག་འདི་རེད་འདི་ར། སྐྱེ་བ། འདི་ཨ་བོ་ཀ་ཌོ་མཇུག་མ་སྐྱེ་ཡོད་ད། འདི་ཨ་བོ་ཀ་ཌོ་སྡོང་པོ་རེད། ལོ་གསུམ། Avocado toast brunch. ག་ཚོད་རེད་ཕིཊ་ག་ཚོད་རེད། ཕིཊ་20་ཟེར་ཟེར་ར། ཨ་ལས། 20་ཟེར་རེད་ད་ང་ཚོའི་ག་ཚོད་རེད་ཕིཊ། ཝའོ། ཕིཊ་20། ལོ་3་ལོ་ད་མཇུག་མ་ལོ་ཟེར། ཡིན་ད་ནི། བརྙན་ཐུང་སྒོ་ནས། འདི་སའིཛ། ངང་ལག་གཉིས་པ། ཆུང་ཆུང་འདི། ཨ་མ་ད་ལོ་མ་དེ་ཚོ་རྫིག་ག་ལ། ཨ་འདི་ད་འདི་ད་འགྲོ། འདི་ཨམ་རུ། ཨམ་རུ་དེ། ཨམ་རུ་སྡོང་པོ། དེ་བྱང་ཆུབ་ཤིང་དེ་ཆེན་བྱང་ཆུབ་ཤིང་། ཨ་ཙི། ཁོ་རང་ཁོ་རང་སྐྱེས་ངོ་ར་ད་ག། ཨ་ལེ་ཤིང་པི་རེད། ཨ་ལེ་དེ་ཧོ། བྱང་ཆུབ་ཤིང་། བྱང་ཆུབ་ཤིང་། ལོ་མ་ཁོ་རང་རྫིག་ག་ཞིག་འདུག་ར། འགྲོ། ད་ང་ཚོ་དེ་ནས་ཕར་འགྲོ། ཕ་ནི་ཕར། ཕ་གི་ད་ལྟ་ང་ཚོ་དེ་ལ་འདི་ཕ་གི་འདི་ཨམ་ལ། ཨམ་ལ་སྐྱུར་ཏོ། ཨ་ལེ་འདི་རེད། སྐྱུར་ཏོ། སྐྱུར་ཏོ་ཨ་ནི་འདི་ཕ་གི་རེད། སྐྱུར་ཏོ་ཨ་ནི་ཕ་གི་རེད། སྐྱུར་ཏོ་ཨ་ནི་འདིར་ད་འདི་སྐྱུར་ཏོ་འགྲོ་ལེ་ད་འདི་ཆུ་གུ་སྒྲོམ་འགྲོ། ཨ་ལེ་ཁ་སང་འདི་ཁག་ཏི་འདི་རེད། འདུག་འདུག་འདུག་འོ་ནི་འདུག་ཨ་ལེ། ཕ་གི་དེ་སེའུ་ཞིག་འདུག་ཕ་གི་ད་ད། གོ་སེའུ། གོ་ལ། ག་ཏོ། ཨ་འདི། ཨ་ལེ་འོ་དེ་འོ་དེ་འོ་དེ་ད་ངས་མཐོང་། འདི་སོ་ངས་བྱེད་དེ་ཤེས། འདི་གཅིག་འདི་བྱེད། ཡང་ན་ངས་ཤིང་ཟིན་ན་ཤིང་ན། ཡང་ང་ཚོད་འོ་འགྲོ་ཤིག་མ་རེད་ད་ཁྱོད་བྱེད་ན་ར། ངས་བྱེད། ཁྱོད་བྱེད་ད། འདི་སོ། ཨ་དེ་དེ་དེ་ཚ་ཨོ་ཆེ་དེ་ཚ་ཚ། ཨོ་ཨོ། ཚ་ཚ། དེ་གཅིག་གོ། གཅིག་དེ་ཚ། དེ་ཚ་ཚ། ཨོ་ཨོ། དེ་དེ་དེ་གཉིས་སུ་འདུག་ད་ཁ་ཚ་ཟ་རྒྱུ་དེ་ཚ་ཚ། དེ་ཤི་ནི་གཉིས་སུ། ཁ་ཚ་ཟ་ཤི་ནི་གཉིས་སུ་ཁ་ཚ་ཟ་རྒྱུ། དེ་གཅིག་ཚ། ཨ་ཙི་གི་བུ་རོང་མ་ཡིན་ཟེར་ཚ་གི། དེ་ཚོ་ལས་མང་པོ་རེད་ཡ། ད་ལྟ་སྐྱེ་དེ་ཚོ་མེད་ས། འདི་ད་ཁ་སང་གཅིག་ཚར་ཟེར་བརླག་ཟེར་འོ་འདི་ཟེར། མང་དྲགས་ནི་ཡ། ཞིམ་ཆེ་བེ་ལི་མེ་ཟེར་རུ་ཆ། ད་ཀྲི་གོར་ཁེ་མ། ད་ང་ཚོ་དེ་ར་ས། དེ། འདི་ར་ཨལ་མོན། ཨལ་མོན། ཕ་གི་དེ་ཀོ་ཀོ་ནཊ་སྡོང་པོ་ར། ཨལ་མོན་དེ། ཨ་ལ་འདི། འདི་དེ་ཆེ་འཛུམ་ཞིག་སྟོན་དོ་ར། བ། འདི། ཨལ་མོན་སྡོང་པོ། ཕ་གི་དེ་འདྲ་ལྗང་གུ་ཞིག་ཏོ། ད་འདི་སུ་མར་ལ་འདི་ནག་པོ་ཆགས་ཀྱི་རེད་ཟེར་ར། ཨ་ལ་འདི། ལྗང་གུ་འདི་ནག་པོ་ཆགས་ཨ་ནི་ནང་ལོགས་ཁམ་གུ་དུས་ཨ་ནི་ཨལ་མོན་ཡོད་རེད་ཟེར་ནང་ལོགས་ལ། རེད། དཀར་ཆག་ལྗང་གུ་འདི། ལྗང་གུ་འདི། ཚུ་ལུ་འདྲ། འདི་ཚུ་ཚུ་ཆུ་འདི་ཚུ། ལྗང་གུ་འདི་སྟེ། འདི་འདི་རེད་བེམ་བུ། སྨྱུག་མ་ལོག་ར། སྨྱུག་མ། དེ་ཚོ། བེམ་བུ་ལམ་སང་བ་ཞིག་ཁྲིད་དོ། ཁྲིད་དོ། ཨོ་ད་དེ་དེ་བ་ཅིག་ཐག་པ་རིང་པོ་ཐོག་ན་ད་མྱངས་སོང་ད། ཐག་པ་རིང་པོ་ཞིག་ད་ཚང་མ་ཞིག་མ་རེད་ལོ་ཀལ་དུ་ཆ་ནི། ད་དེ་བེམ་བུ་འདི་ཕ་གི་འདི་ཌའི་བི་ཊིས་པ་ལན། ཨ་ལེ་ཨོ་དེ། ད་དེ་ཧ་མ་གོ་ད་དེ། སྐྱུར་མོ་སྐྱུར་མོ་འགྲོ། ང་ད་ཚར་དང་པོ་ཧ་གོ་སྟེ། སོ་མོ་ཡིན་ན་ན་ར། On the spot ཟ་ན་འགྲིག་གོ་རེད་ལ་ས། ཨ་ལེ་དེ་སྐྱུར་མོ་འགྲོ། སྐྱུར་མོ་ཡོད་རེད། སྐྱུར་མོ་སྐྱུར་ཧ་ས་མེད་ངེས་ཅེས་ས། དེ་ཆེ་ས་ས་ང་ས་མེད། ག་འདྲི་དང་། སྐྱུར་མོ་དེ་ས་འགྲོ་ར་མ་ཤི། ཞེ་དོ་བ་ཟེར་དུ་ཐུག་ཡིན་འདྲི་མི་འགྲོ། ད་དེ་ཚོ་ཁར་ཁྱེད་ངོ་ན་འདུག་ཟེར་གོ་ཚེ་ས། རེད། ཨོ་སྐྱུག་སྐྱུག་ཕིག་ཕིག་འགྲོ་ཤི། ཌའི་བི་ཊིས་པ་ལན་འདི། ས་ཆི་ད་དེ་འདི་རེད་འདི། ང་འདི་མ་རེད་ཌོག་ཊར་ཅིག་ཡིན་ཅེས་ས། ཨ་ལེ་ཌོག་ཊར་ཅིག་ས། མ་རེད། འོ་འདི་ཀོ་ཀོ་ནཊ་སྡོང་པོ། ད་དེ་ད་བོ་རེད་འགྲོ་ད་ད་པགས་པ་དེ། ཀོ་ཀོ་ནཊ་སྡོང་པོ་དེ་སྙིང་རྗེ་ལེ། པགས་པ་དེ་དེ་བོ་རེད། ད་ཚང་མ་ཕོར་ཡུས་རེད་ར། ཚང་མ་བེད་སྤྱོད་བཏང་ར། ཨ་འདི་འགྲོ་ཡིན་ན་ར། རྒྱ་གར་དེ་ཚོ་ཁོ་རང་ཚོ་ནང་སྒང་ལ་དེ་འདྲའི་ལྷས་མ་ལྷག་ཀ་བེ། ཁ་ཤས་བོ་རེད་ལ་འོ་ད་ཁ་ལ། ཆུ་ཀ། ཨེ་ནས་འདི་བཞིན། འདི་བཞིན། སི་ལིང་སྒང་ལ་དཀར་པོ་དེ་རྒྱ་གར་དེ་ཚོ་གྲོང་གསེབ་དེ་ཚོ། ད། ཚེ་མ་བེ་རི་སི་བེ་རི་སི་ཕ་ཤིང་ཅི་ད་འདི། བླུ་བེ་རི། Oh my god. ད་ཀོ་ལི་གལ་གི་ཡུལ་ལྗོངས་ཟེར་ད་དེ་རི། སྤང་། ཤིང་སྡོང་། དེ་ད་ལྟ་ཤི་ནས་ད། བླུ་བེ་རི། ད་ལྟ་མན་ཇ་འགྲོ་རེད་ད། ཡ་ལོ་ལྔ་ཟིན་ན་ཁོ་འབྲས་བུ་ལྟ་ཡོད་ལེ་འདུག་ང་ལེ། ཧའི་བི་རིཌ་རེད་ད། ཡག་པོ་རྡོ་ཀ་ཤ་ཡི་རེད་ས་ས། ཝའོ། ད་ལ་ད་ག་འདྲ་ད་བསྟན་འཛོམས། དེ་གཅིག་པུ། དེ་གཅིག་པུ། ཁ་ལ་ས་པོ་ཏྲ་ཡིན་ཟེར་ད་ཀྱང་། གཅིག་པུ། ས་པོ་ཏྲ་དེ་ད་ལམ་སང་ཟ་ཡ་ར་ཡོད་དོ་ཆུང་པོ་ཅིག་ད། ཨ་ལེ། ས་པོ་ཏྲ། ཡ་ཁ་ས་པོ་ཏྲ་ལ་མ་རེད། ས་པོ་ཏྲ། དེ་ལེ་མོན། ལེ་མོན། ཨོ་ལེ་མོན་ཊི་རི་དེ། ཧའི་བི་རིཌ་ལེ་མོན། ལེ་མོན་དེ་དོ། དེ་དང་གཉིས་ཡོད། གཉིས་སྐྱེས་དང་། དེ་དང་། དེ་གི་རེད་ལེ་མོན་སྐྱེས་དང་ཡ། ལེ་མོན་སྐྱེས་དང་ཕ་ཨ་ལེ་ཕ། སྡོང་པོ་དང་ཆེ་ཆེ་ལེ་མོན་འདི་ད་ལོ་བཞི་པ་ལྔ་པ་ཟིན་གྱི་འདུག་གཉིས་ལ་བར་བཏབ་ཡོད་ར། སྐྱེས་དེ། དེ་ཅི་ད། ཨ་ལེ། ཨམ་རུ་སྡོང་པོ་དེ། ཨོ་ཨམ་རུ་དེ་འདུག་དེ། སྡོང་པོ་གཅིག་བརྐོས་མ་ཁྱེར་ཆེན་པོ་ཞིག་དེ་ལ་གཅིག་འདུག་དེ་དེ་ལ་ཆེན་པོ་ཞིག་འདུག་ཨོ་དེ། ཨོ་འདི་ནག་པོ་ཆེ་ཞིག་ག་ཅིག་ལ་ཚེ་ཚེ་ནག་པོ། དེ་མ་ཕྱི་ལོགས་པགས་པ་ནག་པོ། ནང་ལོགས་ཞིམ་པོ་ཡོད་གི་ད། ད་ཤུགས་རྒྱག་ད། ཞིམ་མདོག་པོ་འདུག་དེ། སྙིང་རྗེ་དཀར་པགས་ད་པ་དེ་ནག་པོ་ཕར་འགྲོ་ར་ཁྲུས་ར་དེ་ཁ་པས་ལ། ད་འོ་ད། པགས་པ་དེ་ཀོ་ནང་ལོགས་རུལ་བ་མ་རེད་རུལ་བ་མ་རེད་ད། ཨ་ཕ་ཡི་དེ་སྐེ་ར་དང་པོ། ང་ལ་ཁ་ཅིག་ང་ལ་མང་ད་ཅི་ཡོད་ད། ཨ་ལེ། ཨ་ལེ། ཨོ་ལོ་མ་ཏི་ཏི་ཐུང་གུ་ལ་དེ་བཞིན་བཏགས། བ་འདི་རེད། ལོ་མ་ཏི་ལོ་ག་ཏི་ཏོ། པུ་ར་ཕེར་དོ་དེ། ཨ་ལེ། ས་ཕེར་དོ་ལེ་དོ་ཤིད། སུའིཊ་པོ་ཊེ་ཊོ། ཨ་ཏི་གང་ས། སུའིཊ་པོ་ཊེ་ཊོ་དེ། ཨ་ཏི་ག་དེ་གོ་ནས་འདི་གོ་རུ་གོ། ཨ་ལེ། དེ་ཚང་མ་སུའིཊ་པོ་ཊེ་ཊོ་རེད། ཆུ་ཆུ་གཅིག་བཏབ་དོ་དེ་ཚང་མ་ནི་ཁྱབ་དོ་ཤི་ན། ད་ལྟ་གཅིག་བརྐོ་ནས་ཊྲའི་བྱེད་ཀྱི། ད་དེ་མཁྲེགས་པོ་རེད་ས། ཨ་ལེ་རེད། ས་བརྐོ་དོ། ཨ་ལེ། ག་དེ་ཡང་འདི། ང་འདི་ཟེར་དགོས་གོ་ར། ཨོ། ལའིབ་དང་ལའིབ། ཨ་རེ་སུའིཊ་པོ་ཊེ་ཊོ། ཨོ་དེ། Oh my lord. ཨ་མ་ཁྱེད་ད་དེ། ད་དེ་ས་ཁོ་རང་དེ་བ་ལ་ཆེ་པོ་ཡོད། རེད་དེ་དེ་ཕྲེ་ཤི་དེ། ཨ་མ་ད་དེ། ད་དེ་བ་ལ་འདི་ས་ཡག་པོ་གོ་ད་དེ་མཁྲེགས་པོ་ཆགས་ཚར་ད་ད་ཆགས་པ་མེད་ར། ཨ་མ་ད་དེ། ཀོ་ཟ་དེ། དེ་དེ་དེ་ད་ད་དེ་ཨེ་འདྲ་མང་པོ་སྐྱེས་ཤི། ཤེས་ད་སྐྲ་རིང་པོ་འདུག་ག་འདྲ་རེད་དེ་འདྲ། རེད་དེ་ཁོ་རང་ཕེར་གི་དོ་ཤི་ན་པེ། ཨ་ནེ་ནི་དེ་ལོ་གཅིག་འགྲོ་ཡི་མ་དོ་ཨེ་འདྲ་ད་དེ་དེ་ཕེར་ད་ཚང་མ་ད་ད། དེ་ཅང་དེ་ད་རྩ་ལོ་མ་ཨེ་འདྲ་འདུག་ཅེས་ཟེར། ད་དེ་ཀོ་ད་དེ་པགས་པ་ཤི་ནས་ལམ་སང་། ལོ་མ་དེ་གང་ཁ་ཤས་ཟ་ཡི་ཡོད་གི་ད། ཁ་ཤས་བ་ཕྱུགས་ད་ཟ་ཡི་ཡོད། བ་ཕྱུགས་ཟ། དེ་ད་དེ། ཕེར་གི་དོ་དེ་མང་ཐེག་གི། ད་ཧོལ་ཕུཌ་ཏོག་མ་རེད་ལ་ཤི་ད། དེ་ད། དེ་རེད། དེ་ཀེ་ལ། ད་ག་འདྲ་ཆེན་པོ་སྐྱེས། དེ་ཀེ་ལ་ད་ཁེབས་སང་རེད་ཆུ་པམ་བ་ལ་ཡོད་ར། དེ་ཀེ་ལ་དེ་སོབ་ད་ལོ་ག་དེ་ར་སོང་། ཆེན་པོ་མེད་ཅོག་ཅིག་བེག་བེག་ཅིག་ཡོད། ད་ཅི་ངས་དེ་ཀེ་ལ་དེ་ཆེ་དེ་རེད་ད། དེ་ཀེ་ལ་དེ་ཆུང་བ་དེ་རེད་སོབ་ད། དེ་ཆེན་དེ་ཀ་ལ་འདུག་ཁོ་ཨ་ལེ་འོ་འདུག་ཨ་ནེ་སྡོང་པོ་དེ་རེད། ཨམ་ལོ་སྡོང་པོ་ཨ་ནེ་དེ་རེད་ཀྱི། ཨ་འདི་ཤ་ལ་དེ། དེ་ཧ་མ་དེ་གཅིག་ཏུ་ཕ་དེ་ལ་བཟང་ཏོག་གི། དེ་གཅིག་ཏུ་དེ། ད་ལ་ག་ལ་སྦྲུལ་ཡོད་དོ་ཡོད་ཀྱི་རེད་ལྟ་ན་མ་གཏོགས་ཞིག་ཏུ་ཨོ་ད། སྦྲུལ་ཡོད་ན་སྦྲུལ། སྦྲུལ་པར་ཕུལ་ནས་སྦྲུལ་པོ། རེད། ད་དུས་དུས་དུས་ན་རྒྱལ་དེ་རོ། ཨ་ལེ་འདི་རོ། ཨ་ན་རོ། སྐྱུར་ཚོ། སྐྱུར་ཚོ་ནི་འདི་རོ། ཨ་ལེ། ཨ་སྡོང་པོ་ཁ་སྡོང་པོ་བཀོན། སྡོང་པོ་བཀོན་འགྲོ། ཨོ་ཁེ། ཁ་དུ་ཨོ་དེ། ཚལ་མ་ཚ་དེ་དོ་དེ་ཚལ་མ་སྡོང་པོ་དེ་དོ། ཚལ་མ་སྡོང་པོ་ཨེ་འདྲ་དོ། ལོ་མ་ད་ད། ཚལ་མ་མ་འདྲ་མང་པོ་སྐྱེ་མི་འདུག་ད་མང་པོ་སྐྱེ་འདུག་ཡལ་ག་པུ་ར། ཡལ་ག་ཆ་ཚང་མ་བན་ཆེ་ད་ཚལ་མ་མང་པོ་སྐྱེ་ར་མཉམ་དུ། ཁ་སང་ང་ཚོ་མང་པོ་ཡོད་མ་རེད་དོ། ཚུན་ཚུན། ཚེ་དེ་དེ་ཚེ། ཁ་ལ་མེད་ཚལ་མ་ཚ་དེ་ནི་འཇི་ཀོས་ལས་ཞིག་མེད་ད་ཆེན་པོ་ཞིག་མེད། ཨ་ལེ་ཕེ་བ། ཐོ་མ་སེ་དང་། ཐོ་ཐོ་ཐོ། མ་རེད། དེ་ལོ་མི་འགྱུར་ཆེན་པོ། ཨ་ལེ་འདི། འདི། ཨ་འདི་དེ་ཉོམ་ཉོ་ཆ་ས་ཞིག་འདི་ད་དེ་མང་དྲགས། དེ་ཕ་གི་འདུག་ཕ་ཨ་ཁ་ཆེ་པགས་པ་ཕི་ས་ཞིག་ཧལ། དེ་གི་ནི་ལྗང་གུ་དེ་ཞིམ་པོ་དང་། རེད་ཀ་ཆེ་དེ། ང་ཚོ་ཕྱི་ལོགས་ཀ་ཆ་ཡིན་ནའི་ནང་ལ་མངར་མོ་ཞིམ་པོ་དང་། དེ་འདྲ་དེ་དེ་དང་དེ། ཨོ་དེ་དང་དེ་ཧོང་དེ། མང་དྲགས་དེ་དེ་ཚང་མ། དེ་ཨམ་ཅང་དེ་ཚོད་བྲོ་ཡོད་ཟེར་ད། ཨ་ལེ་ཚོད་བྲོ་དེ། ཚོད་བྲོ་ཡོད་དང་ང་ཚོ་པར་ཡིན་ཡ་འགྲོ་དེ་མིན་དེ་མ་ཚ་ནི་ཀོ་ར། ཨོ་ཀེ་ཨོ་ཤེས་ཤེས། ཨ་རོ་ཡ། དེ་དེ་ལ་རྒྱག་རྩེ་དུ་དེ་ལྟར་དེ། བེ་བུ་ལུ་ལུ་རེད་ཤི་ད། དེ། དེ་ཚོ་གང་ལྟར་དེ། ཡ་ཧེ། ཨོ་ཚལ་མ་རྒྱག་རྩེ་དེ་ཤི། ཁ་ཤི་ཁ་པེ་ནི་ཡུ་དོ། ཨ་ལེ། དེ། ཚལ་མ་ཚོས་ཚ་ན། ཚོད་དེ་མི་སུ། མ་དེ་གཡུག་བྱེད་ད། ག་འདྲ་བྱས་ན་དེ་འདྲ། འདི་ཆ་ང་ཚོ་ལན་ དེ་ལྟ་དེ། ལན་ཟས་ཕྱི་དྲོ། ཉ་ལ་ལྟ་ཀོ་གང་ལ། ཕྱི་དྲོ་ད་ང་ཚོ། ད་དེ་ཀོ་ལི་ག་ཡུལ་ལྗོངས་ད་རི། MV། ཡམ་བི་ལེ་ཇི། ད་དུ། ད་དེ་ག་རེད། དེ་ཨམ་རུ་ཏུ་རུ་ག་རེད། མེ་ཏོག་ཏུ། ཨམ་རུ་ད་དེ་མེ་ཏོག་མེ་ཏོག་རེད་ཤོང་། ངང་ལག་ཅིག་ཕར་དུ་སྐྱེ་ད་ཡ། ད་དེ་ངང་ལག་པར་ཊི་རེད་ལ་ཡིན། ད་དེ་ད་ངང་ལག་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། དགུ་མེད་རེད། གྲངས་ཚད་མང་དྲགས་ཤིག་10། ད་འདི་ནང་ལོགས་ལ་ད་མཚམས་མཚམས་སྦྲུལ་དེ་ཚོ་ཁྲིམས་ནི་ཡིབ་ནི་རྒྱག་རྒྱག་འགྲོ་ད། སྐྱིད་ཏོག་དེ་ཡོད་རེད། དེ་སིའུ་རེད་ད། ལག་པ་མ་འཆང་རོགས། དོན་ནི་ཡོད་རེད། དོན་ནི་ཡོད་རེད། དེ་ཚོ་ན་ཨ་བ་བར་ཇའོ་ལས་ཀྱི་ཡེ། བར་ཀོ་བར་ཀོ་བར་ཀོ་ལས་ད། དེ་ཚེ་ང་ལ་ཁྱོད་གོ་ག་ལ། ཨ་བ་ཀེ་ང་ཤེས་ཤེས། ཨ་མ། ང་དྲན་པ་བརྗེད་ཤི་དེ་ཡོ། ད་དེ་ཨེ་ལི་ཡན་གྱི་ཅ་ལག་ཡིན་པ་འདུག་ད་དེ་ཅིག་ད་དེ། ཨ་མ་ད་དེ། ཉང་སོ་ལེན་ད། ག་ལེ་གང་དང་ཤ་ལ་མ། ག་ལེ་ཡོད་མ་ད་འདི་ཡང་ཨམ་སྡོང་པོ་ར་ཚང་མ། དེ་ནང་ད་དེ། དེ་ནི་ཨ་པ་ཅན་འཇོར་དེ། ཡ། གང་ནང་རྒྱབ་ལོགས་པུ་ར་ཨམ་སྡོང་པོ་ང་ཚོ་གཅིག་གཉིས་གསུམ་བཞི། དེ། ལྔ། ཝའོ། ཁེ་བཟང་རེད་ལེན་ད། ད་འགྲོ། གོ། གོ་དོ། ཨ་འདི་རེད། ཀ་རི་ལི་ཙན་ཏེ་ཡོད་རེད། ད་ཆེན་པོ་འདི་ཏིས་ད་ཆུང་ཆུང་ད། དེ། ཆེན་པོ་ཨ་ལས་དྲི་མ་འགྲོ་རྒྱུ་མ་རེད་ངས། ད་ཏིས་ཆེ་འགྲོ། ཏིས་ཆེ་འགྲོ་ཏིས་གསར་པ་སྐྱེ། ཨོ་ཀྱེ་ཨ་མ་ཀྱེ་མ་ས་ལ་དྲི་མ་གོ་ར་ཁ་ཡོད་དོ། དེ། ཏི་ཆུང་ཆུང་སྐྱེ་འོང་ད་དེ་ཆུང་ཆུང་འབུ་ཤི་འགྲོ་ད། དྲི་མ་ལུམ་ད། ཆེན་པོ་ཆ་ནས་ས་པ། དྲི་མ་ཞིམ་པ་ར། ཆེ་ཆེ་ཡོད། དངོས་གནས། ཅི་ཀན་བི་རི་ཡ་ནི་དང་དཱལ་ནང་དགོས་རེད་ཤི། དཱལ་ཏར་ཀ། ཅི་ཀན་བི་རི་ཡ་ནི། ཨོ་ཞིམ་པ་ལ། Oh my god ཁེ་བཟང་རེད། ཨོ་མ་ནི་པེ་མེ་ཧུང་ལ་ད། ད་དེ། དེ་ཏིང་ས་ད་ཁིའུ་ཀམ་པར། ཨིས་ཀུས། ཨིས་ཀུས། གར་སྟོན་བསྟན་པ་ཅིག་སྟོན་དང་། པ་པ་ཡ། མང་པོ་ཞིག་རེ་སྐྱེས་ཤག་དེ་ལ། ཨ་ཙི་ཀི་མང་ཅིག་ཆིས། ཀི་དེ་དང་། བལྟས་ནས། ད་ལྟ་དེ་ཞིག་འཚོལ་རྒྱུ་རེད་ཤག་ཨ་ནི་དེ་འདི་ང་པ་པ་ཡ་ད་ལྟ་ཟ་ར་མ་སོང་། མེ་ཏོག་པ་པ་ཡ་ཧང་སང་ཡོང་། ད་ང་རང་གཉིས་ཞིག་རེ་སྐྱེས་ཤག་ཕ་ཡི་ཁྱིམ་མཚེས་ཀོ་ཀོ་ནཊ་དུ། ཨ་མ་གི་ཀོ་ཀོ་ནཊ་རྒྱག་ཚད་སྐྱེས་ཤག་ཀོ་ཀོ་ནཊ་གཅིག་སྤྲད་ད་ལག་ཟེར་དྲང་།